རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ལ་གུ་རུ་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་སྤྲེལ་ཟླ་བའི་ཚེས་པ་10། འོ་སྤྲེལ་ཟླའི་ཚེས་པ་10་འདི་ཉིན་དེ་མོ་ད་རྣམ་པ་ལྷན་རྒྱས་ཚང་མ་ལ་དམིགས་བསལ་དུ་དེ་ནས་འཚམས་འདྲི་ཞུ་གི་ཡོད། དེ་ནས་ངས་དེ་རིང་འདི་ནས་མར་དེ་ནས་ག་རེ་ཞུ་ཡ་ཡིན་ཟེར་ན། ད་ཚེས་10་དང་འབྲེལ་བའི་ཐོག་ནས་དེ་ནས་སྐད་ཆ་མདོར་བསྡུས་ཅིག་བཤད་ཡ་ཡིན། སྤྱིར་བཏང་གུ་རུ་རིན་པོ་ཆེའི་འཁྲུངས་སྐར་དེ་ནས་དེ་ད་སྤྲེལ་ཟླ་བའི་ཚེས་པ་10་ལ་རེད་གསུངས་ཡོད་རེད་བ། ད་སྤྲེལ་ཟླ་བ་ཟེར་དེ་ངོས་འཛིན་སྟངས་ཏོག་ཙམ་ཅིག་མི་མཐུན་པ་ཏོག་ཙམ་བྱུང་ཡོད་རེད། ཁ་ཤས་ཀྱིས་བོད་ཟླ་ལྔ་པ་ལ་སྤྲེལ་ཟླ་བ་ངོས་འཛིན་དགོས་རེད། ཁ་ཤས་བོད་ཟླ་དྲུག་པ་ལ་ངོས་འཛིན་དགོས་རེད། ཁ་ཤས་བོད་ཟླ་བདུན་པ་ལ་ངོས་འཛིན་དགོས་རེད། དེ་འདྲའི་གསུང་སྟངས་ཏོག་ཙམ་མི་འདྲ་བ་བྱུང་ཡོད་རེད་དེ། ཡིན་ན་གཙོ་བོ་ད་བླ་མ་དགོངས་འདུས་ཀྱི་དཀར་མཛོད་གཞིར་བཞག་བྱས་ནས་ཕྱིས་ཀྱི་ད་མཁས་པ་ཆེན་པོ་མཁས་གྲུབ་གཉིས་ལྡན་རིག་འཛིན་འཇིགས་མེད་གླིང་པ་དང་། དེ་ནས་དཔལ་སྤྲུལ་རིན་པོ་ཆེ་ད། དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་ལ་སོགས་པ། དེ་ནས་སྔ་འགྱུར་ཕྱོགས་ཀྱི་མཁས་པ་མང་ཆེ་བ་ཞིག་གིས་སྤྲེལ་ཟླ་བ་དེ་བོད་ཟླ་དྲུག་པ་ལ་ངོས་འཛིན་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་བོད་ཟླ་དྲུག་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་རེད། དེ་ཡིན་དུས་སྐབས་སུ་ད་དེ་རིང་དེ་དང་འབྲེལ་བའི་ཐོག་ནས་མར་ཅིག་སྐད་ཆ་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ནས་ད་ལོ་གཅིག་གི་ནང་གི་དེ་ནས་ད་ལོ་གཅིག་གི་ཟླ་བ་12་ཀྱི་དེ་ནས་ཚེས་10་བྱུང་ངོ་ཅོག་དེ་ཆ་ཚང་ཅིག་གུ་རུ་རིན་པོ་ཆེ་གི་མཛད་པ་འཕྲིན་ལས། དེ་འདྲས་ཀྱི་མཛད་ཆེན་རེ་རེ་བསྐྱངས་པའི་དུས་ཆེན་རེད་དེ་འདྲས་གསུང་གི་ཡོད་རེད་བ། ད་ཟླ་བ་བྱུང་ངོ་ཅོག་ཟེར་ན་ལོ་གཅིག་ལ་ཟླ་བ་12་ཡོད་རེད་བ། ཟླ་བ་12་རེ་རེ་རེ་ལ་ཚེས་པ་10་རེ་རེ་རེ་ཡོད་རེད་བ། ད་ཚེས་པ་10་རེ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 ་དེ་གུ་རུ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་འདྲས་མཛད་ཆེན་ཆེན་པོ་ཆེན་པོ་རེ་བསྐྱངས་པའི་དུས་ཆེན་རེད་ཟེར། ང་ཚོ་ད་ཚེས་10་ཆ་ཚང་གུ་རུ་རིན་པོ་ཆེ་ཡི་དེ་ནི་དུས་ཆེན་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ཀྱི་དེ་རིང་ངས་འདི་ནས་མར་ག་རེ་ཞུ་ཡ་འདོད་པ་ད་ཞུ་ཡ་ཡིན་ཟེར་བས་ན། ད་ཟླ་བ་དེ་དང་དེ་ཡི་ཚེས་པ་10་ལ་གུ་རུ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གང་དང་ག་རེ་བསྐྱངས་པ་རེད། ངས་གཙོ་བོ་དེ་ནས་མར་དེ་ཞུ་ཡ་དེ་ཡིན་དེ་རིང་། དེ་ངས་ཁུངས་གཏུགས་ས་དེ་ག་བ་ཡིན་ཟེར་ན། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་པའི་ཚེས་10་གསོལ་འདེབས་དེ་ཡིན། ཀོང་སྤྲུལ་རིན་པོ་ཆེ་གིས་སུ་ལ་ག་རེ་ལ་ཁུངས་གཏུགས་པ་རེད་ཟེར་ན། ལྷོ་བྲག་མགོན་པོ་ཡོན་ཏན་གྱི་ཚེས་10་ཕན་ཡོན་དང་འཇམ་དབྱངས་མཁྱེན་བརྩེ་དབང་པོས་མཛད་པའི་བླ་མ་སྐུ་བཞིའི་ལོ་རྒྱུས་དེ་གཉིས་ལ་ཁུངས་ནང་གཏུགས་ནས་དེ་འདྲའི་འདྲ་བོ་བྱས་ནས་བརྩམས་གནང་པ་ཞིག་དེ་འདྲའི་ཅིག་རེད་འདུག་དེ་ནས་ཡིན་ན་ཡང་ད་ལྷོ་བྲག་མགོན་པོ་ཡོན་ཏན་གྱིས་མཛད་པའི་དེ་ནས་ཚེས་10་ཕན་ཡོན་གྱི་ལོ་རྒྱུས་དེ་དང་ད་ལྟ་ཀོང་སྤྲུལ་རིན་པོ་ཆེས་མཛད་བཞག་པའི་ཚེས་10་ཕན་ཡོན་གསོལ་འདེབས་འདི་གཉིས་ད་མཚན་འདྲ་བོ་ཁ་ཤས་གུ་རུ་རིན་པོ་ཆེ་མཚན་གྱི་རྣམ་གྲངས་འདྲ་བོ་ཁ་ཤས་ཁ་ཤས་ཏོག་ཏོག་ཙམ་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲའི་ཅིག་མ་གཏོགས་ཁྱད་པར་ཆེན་པོ་དེ་འདྲ་མི་འདུག་དེ་ཡིན་དུས་སྐབས་སུ་ཀོང་སྤྲུལ་རིན་པོ་ཆེ་ཡིས་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་བླ་མ་སྐུ་བཞིའི་ལོ་རྒྱུས་དང་ལྷོ་བྲག་མགོན་པོ་ཡོན་ཏན་གྱི་ཚེས་10་ཕན་ཡོན་གཉིས་དེ་ད་ཁོང་རང་གིས་གཤིབ་བསྡུར་འདྲ་བོ་བྱས་ནས་དེ་ནས་ཁོང་རང་གིས་རྩོམ་གནང་ཡོང་དུས་སྐབས་སུ་དེ་ནས་ཏོག་ཏོག་ཙམ་དེ་ནས་ཡང་ལྷོ་བྲག་མགོན་པོ་ཡོན་ཏན་གྱི་དེ་ནས་ཅིག་ཚེས་10་ཕན་ཡོན་མ་གསུང་མགྱོགས་དེ་མཚན་དེ་ཚོ་ཚང་མ་ཇི་མ་ཇི་བཞིན་ཡིན་པའི་ངེས་པ་མི་འདུག་འོ་དེ་འདྲ་བྱས་ད་ངས་གཙོ་བོ་ཁུངས་གཏུགས་ཡ་དེ་ཀོང་སྤྲུལ་རིན་པོ་ཆེའི་ཚེས་10་གསོལ་འདེབས་དེ་ཁུངས་གཏུགས་ནས་མར་ཞུ་ཡ་ཡིན། ཡིན་ན་ཡང་ད་འདི་ལ་ཕན་ཡོན་ཞེ་པོ་ཡོད་རེད། དཔེར་ན་ཚེས་པ་10་རེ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 ་ལ་གུ་རུ་རིན་པོ་ཆེ་ལ་དེ་ནི་ད་དཔེར་ན་ཟླ་བ་རེ་ཡི་ཚེས་པ་10་རེ་རེ་རེ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་སྨོན་ལམ་བཏབ་ཚེས་10་དེ་ནི་ཚོགས་མཆོད་མཆོད་པ་ཕུལ་བྱས་ན་ཕན་ཡོན་ག་རེ་ག་རེ་ཡོད་རེད་ཟེར་ན་ཕན་ཡོན་ཁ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 ་མི་འདྲ་བ་མི་འདྲ་བ་མི་འདྲ་བ་མང་པོ་གསུང་གི་འདུག་རེད་བ། ཡིན་ན་ཡང་ད་དེ་རིང་ངས་འདི་ནས་མར་ཁ་ཤས་ཁ་ཤས་གལ་ཆེན་པོ་འདྲ་ཡོད་ན་ངས་ཞུ་གི་ཡིན་རེད་བ། ཕན་ཡོན་དེ་མ་གཏོགས་ཡང་ཆ་ཚང་ཞུས་བསྡད་པ་ན་དུས་ཚོད་ཞེ་པོ་ཞིག་ཐོགས་ས་རེད། དེ་བརྙན་ཐུང་དེ་རིང་པོ་ཞེ་པོ་ཞིག་ཆགས་ས་རེད། དེ་ཡིན་དུས་སྐབས་སུ་ངས་ག་རེ་བྱེད་ཀྱི་ཡིན་ཟེར་ན་ཕ་གིའི་བརྙན་དེའི་ནང་ལ་ཀོང་སྤྲུལ་རིན་པོ་ཆེས་མཛད་བཞག་པའི་གསོལ་འདེབས་དེ་ངས་མར་ཡི་གེ་ཐོག་ཡིག་ཐོག་ནས་མར་བཀོད་བཞག་ཡིན། ཡིག་ཐོག་མར་བཀོད་ཡོང་དུས་སྐབས་སུ་རྣམ་པ་ཚོས་དེ་ནས་ཡིག་ཐོག་དེ་ནས་གཟིགས་པ་ཡིན་ན་ཏག་ཏག་དེ་ནས་ད་ཕན་ཡོན་ག་རེ་ཡོད་མེད། ཚེས་10་དཔེར་ན་བོད་ཟླ་དང་པོའི་ཚེས་པ་10་ལ་གུ་རུ་རིན་པོ་ཆེ་ལ་ཚོགས་མཆོད་ཕུལ་བ་ནི་ཕན་ཡོན་ག་རེ་ཡོད་རེད། གཉིས་པ་ཚེས་པ་10་ལ་དེ་ནས་ཚོགས་མཆོད་ཕུལ་བ་ནི་ཕན་ཡོན་ག་རེ་ཡོད་རེད་པས་ཟེར་ན། ད་དེ་ཆ་ཚང་ཕ་གི་ནས་ཀོང་སྤྲུལ་རིན་པོ་ཆེ་གསོལ་འདེབས་དེ་ནང་ལ་ཡོད་དེ་རེད། དེ་ངས་ཕར་ཡི་གེ་ཐོག་ནས་བཀོད་དེ་དེ་ནས་མར་བཀོད་བཞག་གི་འོ་དེ་ལ་གཟིགས་ན་འགྲིག་གི་རེད་ཞུ་ཡ་ཡིན། འོ་ད་དེ་ནས་ད་ཡང་ངས་མར་བཤད་སྟངས་དེ་ག་རེ་ཡིན་ཟེར་ན་བོད་ཟླ་དང་པོ་ནས་མར་དེ་ནས་འགོ་བཙུགས་བྱས། དེ་འདྲའི་བཤད་ཡས་མེད། ངས་དེ་རིང་ག་བ་ནས་ཟེར་ན། བོད་ཟླ་དྲུག་པ་ནས་མར་འགོ་བཙུགས་ནས་བཤད་ཀྱི་ཡིན། རྒྱུ་མཚན་ག་རེ་ཟེར་ན། བོད་ཟླ་དྲུག་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་དེ་རེད་བ། གུ་རུ་རིན་པོ་ཆེ་སྐུ་འཁྲུངས་པའི་དུས་ཆེན་དེ་རེད་བ། དེ་རིང་རེད་བ། ད་དུས་ཚོད་རེད་བ། ཆ་བསམ་ད་དེ་རིང་རེད་བ། ད་དེ་རིང་དེ་དང་བོད་ཟླ་དྲུག་པའི་ཚེས་པ་10་ནས་མར་འགོ་བཙུགས་བྱས་དེ་རིམ་པས་བཞིན་དུ་སྐོར་ར་བརྒྱབ་ནས་དེ་དེ་འདྲས་ཅིག་ཞུ་ཡས་ཡིན་ཟེར། ད་ཐོག་མར་དེ་འདྲས་ཞུ་ཡས་ཡིན། དེ་ནས་ད་བོད་ཟླ་དྲུག་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེའི་ག་རེའི་དུས་ཆེན་རེད། མཛད་པ་འཕྲིན་ལས་ག་རེ་བསྐྱངས་པའི་དུས་ཆེན་རེད་ལབ་སོང་བ་ན། བོད་ཟླ་དྲུག་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེ་ཁོང་ནུབ་ཕྱོགས་ཨུ་རྒྱན་ཡུལ་གྱི་འོ་མ་ཅན་གྱི་རྒྱ་མཚོ། ཡང་མིན་ན་དྷ་ན་ཀོ་ཤའི་མཚོ། འོ་དེའི་མཚོ་ཡིན་ན་མེ་ཏོག་པདྨའི་སྡོང་པོ་ལ་སྐུ་འཁྲུངས། སྐུ་འཁྲུངས་ནས་མཚན་ལ་གུ་རུ་མཚོ་སྐྱེས་རྡོ་རྗེ་ཟེར་ཐོགས་པ་རེད། ད་ཡང་གི་ལོ་རྒྱུས་ཁ་ཤས་ན་པདྨ་འབྱུང་གནས་ཡོད་རེད། གང་ལྟར་གུ་རུ་མཚོ་སྐྱེས་རྡོ་རྗེ་སྐུ་ཐོགས་ད་མཚན་ཐོགས་པ་རེད་ཟེར་བའི་འོ་དེ་དུས་ཆེན་དེ་རེད། ད་དེ་དུས་ཆེན་དེ་ཙམ་མ་རེད། ཡང་ཕྱིས་སུ་གུ་རུ་རིན་པོ་ཆེ་བོད་ནས་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་རེད་བ། འོ་དེ་སྲིན་པོའི་ཡུལ་དུ་ཕེབས་པའི་དུས་ཆེན་དེ་དེ་རིང་འཁེལ་གྱི་ཡོད་རེད་ཟེར་གྱི་འདུག་དེ་ཡིན་དུས་སྐབས་སུ། ད་དེ་རིང་སྤྲེལ་ཟླའི་ཚེས་པ་10་དེ་གུ་རུ་རིན་པོ་ཆེ་སྐུ་འཁྲུངས་པའི་དུས་ཆེན་འཁྲུངས་སྐར་དུས་ཆེན་ཡང་རེད་ལ། གུ་རུ་རིན་པོ་ཆེ་བོད་ནས་ཕར་ད་ལྷོ་ནུབ་སྲིན་པོའི་ཡུལ་ལ་ཕེབས་འགྲོ་ཡས་ཀྱི་དེའི་དུས་ཆེན་དེ་ཡང་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་དུས་ཆེན་གཉིས་འཛོམས་རེད། འོ་ད་སྤྲེལ་ཟླའི་ཚེས་10་དེ་བོད་ཟླ་དྲུག་པའི་ཚེས་པ་10་ལ་མང་ཆེ་བ་གིས་ངོས་འཛིན་གྱི་ཡོད་རེད་བ། འོ་དེ་འདྲའི་ཅིག་རེད། དེ་ཡིན་དུས། བོད་ཟླ་དྲུག་པའི་ཚེས་པ་10། སྤྲེལ་ཟླའི་ཚེས་10་འདི་ཡི་སྐབས་སུ་གུ་རུ་རིན་པོ་ཆེ་ལ་ཚོགས་མཆོད་ཕུལ་ཡས་དང་གསོལ་བ་སྨོན་ལམ་འདེབས་ཡས་ལ་སོགས་པ་ད་མདོར་ན་རྣམ་དཀར་དགེ་བའི་ལས་ག་འདྲ་འདྲ་བ་བྱེད་པ་ཡིན་ན་ཡང་དད་ལྡན་མི་རེ་རེ་དད་པ་དང་ལྡན་པའི་གང་ཟག་མི་རེ་རེ་གི་མདུན་ལ་གུ་རུ་རིན་པོ་ཆེ་སྤྲུལ་པ་རེ་རེ་ཕེབས་བྱས་རེད་བ། དེ་བྱིན་གྱིས་བརླབས་ཀྱི་རེད་གསུང་གི་ཡོད་རེད། དཔེར་ན་ད་དེ་དག་རེད་བ། སྤྱིར་བཏང་ཁོ་རང་ཡར་ངོའི་ཚེས་10་དུས་སུ་གུ་རུ་རིན་པོ་ཆེ་ག་དུས་ན་ཕེབས་ཡས་ཡིན་པ་དེ་ང་རང་ཚོ་ད་ནི་ད་ལུང་བསྟན་མང་པོ་ཡོད་རེད། ད་དཔེར་ན་ང་ཚོ་ནམ་རྒྱུན་ཅིག་གསོལ་འདེབས་དེ་ནས་བསམ་པ་ལྷུན་གྲུབ་ནང་ལ་ཡང་ཡར་ངོའི་ཚེས་10་དུས་སུ་དངོས་སུ་བྱོན་གསུངས་ཡོད་རེད་བ། ད་དེ་རིང་ལྷག་པར་དུ་དེ་རིང་སྤྲེལ་ཟླའི་ད་ཚེས་པ་10་གུ་རུ་རིན་པོ་ཆེ་འཁྲུངས་སྐར་དུས་ཆེན་ལ་ད་ཡིན་ག་རེད་བ། འོ་དེ་ཡིན་དུས་སྐབས་སུ་གུ་རུ་རིན་པོ་ཆེ་ད་ཁོང་རང་གང་ཟག་རེ་རེའི་མདུན་ལ་གུ་རུ་རིན་པོ་ཆེ་སྤྲུལ་པ་རེ་རེ་ཕེབས་ནས་གནས་སྐབས་སོ་སོའི་ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་དེ་ག་ནང་བཞིན་གྱི་ད་གདོན་འདྲེ་གི་གནོད་པ་ལ་སོགས་ཕར་མེད་པ་ཆགས་ཡས་འདྲ་བོ་དང་མཐར་ཐུག་བསྐལ་བཟང་གི་སངས་རྒྱས་1000་ལ་མཆོད་པ་ཕུལ་བའི་བསོད་ནམས་ཡོད་ཙང་མགྱོགས་པོ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་ཀྱི་རེད་ཟེར། འོ་དེ་འདྲ་གསུངས་ཡོད་རེད། ཕན་ཡོན་དེ་འདྲའི་ཅིག་རེད། དེ་ནས་བོད་ཟླ་བདུན་པའི་ཚེས་པ་10་དེ་ག་རེའི་དུས་ཆེན་རེད་པས་ཟེར་ན། མུ་སྟེགས་ཟངས་གླིང་རྒྱལ་པོ་ཟེར་བ་ཞིག་གིས་གུ་རུ་རིན་པོ་ཆེ་ཟངས་ཀྱི་ཧ་ཡང་དེ་འདྲ་བྱས་པའི་ནང་བླུགས་རེད་བ། ད་ཅི་ལྟར་ཕྲག་དོག་གི་དབང་གིས་རེད་བ། འོ་དེ་མུ་སྟེགས་ཀྱི་རྒྱལ་པོ་རེད། གུ་རུ་རིན་པོ་ཆེ་ནང་པའི་དེ་ནི་བླ་མ་ཡིན་ཙང་ནང་པའི་བསྟན་པ་དེ་ཞེ་པོ་སྤེལ་བསྡད་ཀྱི་ཡོད་རེད་བ། ད་དེ་མུ་སྟེགས་དེ་ཚོ་ད་སེམས་ནང་ནས་བཟོད་ཀྱི་ཡོད་ས་མ་རེད་བ། དེ་ཡིན་དུས་སྐབས་སུ་གུ་རུ་རིན་པོ་ཆེ་ཕར་ཚུར་བཟུང་། དེ་ནས་ཟངས་ཀྱི་ཧ་ཡང་དེ་འདྲ་ཆེན་པོ་ནང་བླུགས། དེ་ནས་ཁ་གཅོད་ཡང་ཟངས་ཀྱི་ཧ་ཡང་ཆེན་པོ་དེ་འདྲ་ཡོད་པའི་མ་གང་ཡག་གང་ནས་མར་བཀབ་བྱས་རེད་བ། དེ་ཧ་ཡང་དེ་ཁ་བཅད་ནས་མར་དེ་ནས་ཆུ་མོ་གངྒཱ་ནང་ལ་གཡུག་བཞག་གི་རེད་ཟེར་གི་འདུག་གཡུག་བཞག་ཡོང་དུས་སྐབས་སུ་གུ་རུ་རིན་པོ་ཆེ་དེ་ཆུས་ཁྱེར་ཡས་དེ་ཕར་བཞག་རེད་བ། ཚུར་ཟངས་ཀྱི་ནང་ཚུར་དོན་སླེབས་ནས་རེད་བ། ཆུ་ཡི་སྒང་དེ་ཚོ་ནས་ཞབས་བྲོ་འཁྲབ་ཀྱིན་འཁྲབ་ཀྱིན་དེ་ནས་ཡར་ཕེབས་ཡོང་གི་འདུག་ཟེར། ད་རྒྱལ་པོ་དེ་ཚོ་ཧང་སང་དད་པ་སྐྱེས་བྱས། དེ་ནས་གུ་རུ་རིན་པོ་ཆེའི་སྐུ་མདུན་ཆོས་ཞུས། དེ་ནས་ནང་པའི་བསྟན་པ་ལ་འཛུལ་འདུག་བ། འོ་དེ་ཡི་སྐབས་སུ་གུ་རུ་རིན་པོ་ཆེ་མཚན་ལ་གུ་རུ་མཁའ་ལྡིང་རྩལ་ཐོགས་པ་རེད་ཟེར། འོ་དེ་ཡི་དུས་ཆེན་དེ་རེད། འོ་ད་དེ་རིང་བོད་ཟླ་བདུན་པའི་ཚེས་པ་10་དེ་དེ་འདྲ་རེད། དེ་ནས་བོད་ཟླ་བརྒྱད་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེ་ག་རེ་དུས་ཆེན་རེད་པས་ལབ་ན། གུ་རུ་རིན་པོ་ཆེ་ལ་ཡང་མུ་སྟེགས་པ་དེ་ཚོ་གིས་ཕྲག་དོག་བྱས་ནས་རེད་བ། ཞལ་ལག་མཉམ་དུ་དེ་ནས་དུག་གི་རིགས་དེ་འདྲ་འདྲ་མི་འདྲ་ཞལ་ལག་དང་མཉམ་དུ་དེ་ནས་བསྲེས་ནས་གུ་རུ་རིན་པོ་ཆེ་ལ་ཕུལ་འདུག་དེ་ཕུལ་ཡོང་དུས་སྐབས་སུ་གུ་རུ་རིན་པོ་ཆེ་ལ་ད་གནོད་ཡས་དང་ཕར་བཞག་དུག་གི་གནོད་ཡས་དང་ཕར་བཞག་གུ་རུ་རིན་པོ་ཆེ་དཔེ་ཁོ་རང་གཟི་བརྗིད་དེ་ཚོ་ཆེ་རུ་འགྲོ་ནས་དཔེ་ཁོ་རང་སྐུ་མདོག་དེ་ཚོ་ཡིན་ན་སྔོན་མ་ལས་ཡག་ཏུ་ཕྱིན་བྱས། སྐུ་གཟུགས་དེ་ཚོ་ཡིན་ན་ཡང་སྔོན་མ་ལས་གཟི་བརྗིད་ཆེ་རུ་ཕྱིན་བྱས། དཔེ་མི་སྲིད་དཔེ་ཁོ་རང་གཟི་བརྗིད་ཆེན་པོ་ཆགས་འདུག་དཔེར་ན་རྨ་བྱ་ལ་དུག་སྤྲད་པ་ནང་བཞིན་དེ་འདྲ་ཆགས་འདུག་དཔེར་ན་རྨ་བྱ་ལ་དུག་སྤྲད་པ་ཡིན་ན། རྨ་བྱ་དེའི་མདོངས་སྒྲོ་རྒྱས་ཡས་དང་བཀྲག་མདངས་རྒྱས་ཡས་དང་གཟི་བརྗིད་འཕེལ་ཡས་ཤིག་མ་གཏོགས་ཁོ་ཤི་འགྲོ་གི་མ་རེད་བ། དཔེ་དེ་ནང་བཞིན་གུ་རུ་རིན་པོ་ཆེ་དུག་ཕུལ་ཡོང་དུས་སྐབས་སུ་གྲོངས་ཡས་འདྲ་བ་དང་དེ་འདྲ་དང་ཕར་བཞག་སྟེ་སྐུ་ཡི་གཟི་བརྗིད་དེ་ཚོ་སྔོན་མ་ལས་ཆེ་རུ་དེ་འདྲ་ཆགས་ཡོང་དུས་སྐབས་སུ་དེའི་སྐབས་སུ་གུ་རུ་རིན་པོ་ཆེ་ལ་གུ་རུ་ཉི་མ་འོད་ཟེར་ཟེར་ཐོགས་པ་རེད་དེ་འདྲ་གསུང་གི་འདུག་འོ་དེའི་དུས་ཆེན་དེ་རེད། དེ་ནས་ད་བོད་ཟླ་དགུ་པའི་ཚེས་པ་10་དེ་ག་རེའི་དུས་ཆེན་རེད་པས་ལབ་ན། གུ་རུ་རིན་པོ་ཆེ་དེ་ནས་ད་བལ་ཡུལ་ཡང་ལེ་ཤོད་དུ་རེད་པ། བལ་ཡུལ་ཡང་ལེ་ཤོད་དུ་ཡང་དག་བདེ་ཆེན་སྙིང་པོ་ཡང་དག་དཔལ་ཡང་དག་མར་མེ་དགུ་པའི་སྒྲུབ་པ་མཛད་ཡོང་དུས་སྐབས་སུ་ད་དེ་ལ་ལྷ་འདྲེ་དེ་ཚོ་བར་ཆད་མང་པོ་བྱས་ཡོང་དུས་སྐབས་ད་བར་ཆད་དེ་ཚང་མ་རྡོ་རྗེ་ཕུར་བུའི་སྒོ་ནས་བཏུལ། དེ་ནས་སྲས་མོ་བཞི་ལ་སོགས་པ་ད་དེ་ཚོ་ཕུར་སྲུང་12་དེ་ཚང་མ་དམ་ལ་བཏགས། འོ་དེ་འདྲའི་གནང་རེད་པ། དེའི་སྐབས་སུ་གུ་རུ་རིན་པོ་ཆེ་མཚན་ལ་རྡོ་རྗེ་ཐོད་ཕྲེང་རྩལ་ཐོགས་པ་རེད་ཟེར་གྱི་ཡོད་རེད་པ། འོ་དེའི་མཛད་པ་བསྐྱངས་པའི་དུས་ཆེན་དེ་རེད་ཟེར་གྱི་ཡོད་རེད། དེ་ནས་བོད་ཟླ་10་པའི་ཚེས་པ་10་དེ་ག་རེ་གི་དུས་ཆེན་རེད་པས་ཟེར་ན། གུ་རུ་རིན་པོ་ཆེ་ད་བོད་ལ་ཕེབས་རོགས། བལ་ཡུལ་དབུས་ལ་བྱོན། དེ་ནས་བོད་ཀྱི་ལྷ་སྲིན་སྡེ་བརྒྱད་དེ་ཚོ་དམ་ལ་བཏགས། དཔེར་ན་ད་བརྟན་མ་12་དང་ཡན་ལག་ཤམ་བུ་གཉན་ཆེན་ཐང་ལྷ་སོགས་དམ་ལ་བཏགས། ནང་པ་སངས་རྒྱས་ཀྱི་བསྟན་པ་དེ་ད་བོད་ལ་བཙུགས་པ་རེད་པ། འོ་དེའི་སྐབས་སུ་གུ་རུ་རིན་པོ་ཆེ་མཚན་ལ་གུ་རུ་པདྨ་སམ་བྷ་ཝ་ཟེར་ཐོགས་རེད་ཟེར་གྱི་འདུག་ཡང་ཅིག་འོ་ད་དེ་འདྲ་རེད། ད་སྤྱིར་བཏང་གུ་རུ་མཚན་བརྒྱད་ཀྱི་ནང་ལ་མཚན་ཐོགས་སྟངས་དེ་ལ་གསུང་སྟངས་ཏོག་ཏོག་ཙམ་ལོ་རྒྱུས་དེ་ཚོ་ནང་ལ་གསུང་སྟངས་ཏོག་ཏོག་ཙམ་མི་འདྲ་མི་འདྲ་ཁ་ཤས་ཁ་ཤས་ཁ་ཁ་ཁ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ད་བོད་དུ་ཡིན་ན་ད་དེ་པདྨ་འབྱུང་གནས་ཐོགས་རེད་ཟེར་འདྲ་དང་པདྨ་སམ་བྷ་ཐོགས་རེད་ཟེར་འདྲ་དང་དེ་འདྲ་དང་དེ་ནས་མཚོ་སྐྱེས་རྡོ་རྗེ་ཞུ་གི་ཡོད་རེད་ཟེར་འདྲ་དང་མང་པོ་ཡོང་གི་འདུག་དེ་ཡིན་དུས་སྐབས་སུ་ད་སྤྱིར་བཏང་བྱས་ན་པདྨ་འབྱུང་གནས་དང་པདྨ་སམ་བྷ་གཉིས་གཅིག་པ་རེད་དོ། རྒྱ་གར་སྐད་དང་བོད་སྐད་གཉིས་ཁྱད་པར་ཙམ་མ་གཏོགས་གཅིག་པ་རེད་དོ། ཡིན་ན་ཡང་ད་བོད་སྐད་དུ་སྐབས་མཚམས་མཚམས་ལ་པདྨ་སམ་བྷ་ཝ་ཞུ། མཚམས་མཚམས་པདྨ་འབྱུང་གནས་ཞུ། མཚམས་མཚམས་མཚོ་སྐྱེས་རྡོ་རྗེ་ཞུ་གི་ཡོད་ཀྱི་རེད་པ་ཡ། ད་དེ་ནས་ད་བོད་ཟླ་11་པའི་ཚེས་པ་10་དེ་ད་ག་རེ་གི་དུས་ཆེན་རེད་པས་ཟེར་ན། གུ་རུ་རིན་པོ་ཆེ་བོད་ཡུལ་དུ་དེ་ནས་ད་ག་རེ་ཟེར་ན། ད་ཟབ་གཏེར་ད་ཆོས་ཀྱི་ཆོས་དང་ནོར་དང་དམ་རྫས་ཀྱི་གཏེར་ཁ་མང་པོ་ཞིག་སྦས་རེད་པ། འོ་དེ་གཏེར་ཁ་སྦས་གནང་དུས་སྐབས་སུ་གུ་རུ་རིན་པོ་ཆེ་མཚན་ལ་གུ་རུ་རྡོ་རྗེ་གྲོ་ལོད་ཞེས་ཐོགས་པ་རེད། འོ་དེའི་དུས་ཆེན་དེ་རེད་ཟེར་ཡོད་རེད། བོད་ཟླ་11་པའི་ཚེས་པ་10་དེ། དེ་ནས་བོད་ཟླ་12་ཀྱི་ཚེས་པ་10་དེ་གུ་རུ་རིན་པོ་ཆེ་ག་རེའི་དུས་ཆེན་རེད་པས་ཞུས་པས་ན། གུ་རུ་རིན་པོ་ཆེ་རྒྱ་གར་ནུབ་ཕྱོགས་ཨུ་རྒྱན་ཡུལ་གྱི་རྒྱལ་པོའི་སྲས་ཀྱི་ཚབ་གནང་བྱས། དེ་ནས་རྒྱལ་པོའི་དེ་ནས་རྒྱལ་སྲིད་བཟུང་། དེའི་སྐབས་སུ་བཙུན་མོ་འོད་འཆང་ལྷ་མོ་ཁབ་ཏུ་བཞེས་ནས་མཚན་ལ་གུ་རུ་པདྨ་རྒྱལ་པོ་ཟེར་ཐོགས་རེད། འོ་དེའི་དུས་ཆེན་རེད་གསུང་གི་རེད། གུ་རུ་རིན་པོ་ཆེ་སྤྱིར་བཏང་ཁོང་རང་མེ་ཏོག་པདྨའི་ནང་ནས་འཁྲུངས་པ་རེད་དེ། ཡིན་ན་ཡང་སྐབས་དེའི་སྐབས་སུ་དེ་ནས་ཨུ་རྒྱན་གྱི་རྒྱལ་པོ་ཨིནྡྲ་བོ་དྷི་ལ་སྲས་མེད་དུས་སྐབས་སུ་དེ་ནས་ཨིནྡྲ་བོ་དྷི་གིས་དེ་ནས་ཕར་ཚུར་རྒྱ་གར་ནང་གདན་འདྲེན་ཞུས་བྱས་དེ་ནས་སྲས་ཀྱི་ཚབ་བྱས་དེ་ནས་རྒྱལ་སྲིད་དེ་ཚོ་ཕུལ། དེ་བཙུན་མོ་འོད་འཆང་ཁབ་ཏུ་བཞེས་རེད་པ། འོ་དེ་ཡི་ད་དུས་ཆེན་དེ་རེད། དེའི་སྐབས་སུ་གུ་རུ་རིན་པོ་ཆེ་མཚན་ལ་དེ་ནས་གུ་རུ་པདྨ་རྒྱལ་པོ་ཞུ་གི་རེད། འོ་དེའི་དུས་ཆེན་དེ་རེད་གསུང་གི་རེད། ད་དེ་ནས་བོད་ཟླ་དང་པོའི་ཚེས་པ་10་དེ་ད་གུ་རུ་རིན་པོ་ཆེ་དུས་ཆེན་ག་རེ་རེད་པས་དེ་ལབ་ན། གུ་རུ་རིན་པོ་ཆེ་ཁོང་དེ་ནས་ད་དང་པོ་རྒྱ་གར་ནུབ་ཕྱོགས་ཨུ་རྒྱན་རྒྱལ་པོའི་སྲས་པོ་མཛད་རེད་དེ། སྲས་ཀྱི་ཚབ་མཛད་རེད་དེ། དེའི་སྐབས་ལ་རྒྱལ་སྲིད་བསྐྱངས་ཡོད་རེད་བ། གཞུག་ལ་ཡང་རྒྱལ་སྲིད་སྤངས་བྱས་རེད་བ། རྒྱལ་སྲིད་གཡུགས་ནས་ཆོས་ལ་ཕེབས་རེད་བ། འོ་དེའི་སྐབས་སུ་དེ་ནས་ད་རྒྱལ་སྲིད་སྤངས་ནས་ཆོས་ལ་ཕེབས་ཡག་གི་དུས་ཆེན་དེ་རེད་གསུང་གི་ཡོད་རེད། དེའི་སྐབས་མཚན་ལ་གུ་རུ་རིན་པོ་ཆེ་མཚན་ལ་གུ་རུ་པདྨ་ཐོད་ཕྲེང་དང་། ཡང་ཤཱནྟ་རཀྵི་ཏ་ཟེར་དེ་འདྲའི་མཚན་དུ་ཡང་གསུང་གི་ཡོད་ས་རེད། འོ་དེའི་དུས་ཆེན་དེ་རེད། གང་ལྟར་གུ་རུ་རིན་པོ་ཆེ་ཨུ་རྒྱན་གྱི་རྒྱལ་སྲིད་སྤངས་ནས་ཆོས་ལ་ཕེབས་འགྲོ་ཡའི་དུས་ཆེན་དེ་རེད་གསུང་གི་ཡོད་རེད། དེ་ནས་བོད་ཟླ་གཉིས་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེ་ག་རེའི་དུས་ཆེན་རེད་པས་ཞུས་པ་ཡིན་ན། ལོ་རྒྱུས་ཁ་ཤས་ནང་གུ་རུ་རིན་པོ་ཆེ་ཁོང་རྒྱ་གར་ཟ་ཧོར་གྱི་ཡུལ་བྲག་དམར་བྱ་ཁྱུང་ཚལ་གྱི་ཀེའུ་ཚང་ཟེར་ཅིག་ཏུ། དེ་ནས་སློབ་དཔོན་པྲ་བྷ་ཧ་སི་ཏི་གི་སྐུ་མདུན་ནས་དེ་དགེ་སློང་དང་དགེ་ཚུལ་གྱི་སྡོམ་པ་ཞུས་རེད་དེ་འདྲས་གསུང་གི་ཡོད་རེད་བ། ཡང་ལོ་རྒྱུས་ཁ་ཤས་ཀྱི་ནང་ན་ཨ་ཟུ་ར་ཡི་བྲག་ཕུག་ཟེར་ཅིག་ཏུ་འཕགས་པ་ཀུན་དགའ་བོའི་སྐུ་མདུན་ནས་དེ་ནས་སྡོམ་པ་བཞེས་རེད་གསུང་མཁན་དེ་འདྲས་ཡོད་བསྡད་ཀྱི་རེད། གང་ལྟར་གུ་རུ་རིན་པོ་ཆེ་རབ་ཏུ་བྱུང་ནས་ད་མཚན་ལ་གུ་རུ་ཤཱཀྱ་སེང་གེ་ཞུ་གི་ཡོད་རེད་བ། འོ་དེའི་དུས་ཆེན་དེ་གུ་རུ་རིན་པོ་ཆེ་རབ་བྱུང་གི་སྡོམ་པ་བཞེས་བྱས་དེ་གུ་རུ་ཤཱཀྱ་སེང་གེ་མཚན་ཐོབ་དུས་ཆེན་དེ་རེད། དེ་ཡིན་དུས་ཚེས་10་དེའི་སྐབས་སུ་གུ་རུ་རིན་པོ་ཆེ་ལ་ཚོགས་མཆོད་ཕུལ་ཡས་དང་གསོལ་བ་སྨོན་ལམ་འདྲ་བཏབ་སོང་བ་ཡིན་ན། ནད་རིགས་404་དྲག་འགྲོ་བ་དང་། དེ་མཚན་སྙན་གྲགས་སྐད་གྲགས་དེ་འདྲ་ཆེན་པོ་ཆགས་ཀྱི་རེད་དེ་འདྲས་གསུངས་ཤག་དེ་ནས་བོད་ཟླ་གསུམ་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེ་ག་རེའི་དུས་ཆེན་རེད་པས་ཞུས་པ་ཡིན་ན། གུ་རུ་རིན་པོ་ཆེ་ཟ་ཧོར་རྒྱལ་པོའི་སྲས་མོ་ལྷ་ལྕམ་མན་དཱ་ར་བ་དེ་ནས་ཁྲིད་བྱས་ཡར་སྐུ་མཚམས་ལ་ཕེབས་ཡོང་དུས་སྐབས་སུ་ཟ་ཧོར་རྒྱལ་པོ་དགོངས་པ་ཚོམས་ནས་གུ་རུ་རིན་པོ་ཆེ་མེ་ལ་བསྲེགས་དེ་འདྲ་རེད་བ། མེ་སྲེག་བཏང་བྱས་མེ་ལ་བསྲེགས་དེ་འདྲ་བྱས་པ་རེད། དེ་ཡིན་ན་ཡང་གུ་རུ་རིན་པོ་ཆེ་མེ་ཡིས་ཚིག་ཡས་མེད་རེད་བ། དེ་ཡིན་དུས་མེ་དཔུང་མཚོ་ལ་གྱུར་ནས་དེ་ནས་མ་ཚིག་ཡོང་དུས་སྐབས་སུ་ཟ་ཧོར་རྒྱལ་པོ་དང་བློན་པོ་དེ་ཚོ་ཧང་ནག་པོ་འདྲ་ཅིག་སངས་བྱས་དད་པ་སྐྱེས་ནས་ཆོས་ཞུས། དེ་ནས་དེའི་སྐབས་སུ་དེ་གུ་རུ་རིན་པོ་ཆེ་མཚན་ལ་གུ་རུ་པདྨ་འབྱུང་གནས་སུ་ཐོགས་པ་རེད། འོ་ཞུ་གི་གསུང་གི་ཡོད་རེད་བ། ལོ་རྒྱུས་ནང་ན་འོ་དེའི་དུས་ཆེན་དེ་རེད། གང་ལྟར་ཟ་ཧོར་རྒྱལ་པོས་གུ་རུ་རིན་པོ་ཆེ་གསོན་བསྲེགས། མེ་ལ་བསྲེགས་པ་ཡིན་ན་འབྱུང་བ་མེ་ཡིས་མ་ཚིག་པའི་གྲུབ་རྟགས་དེ་ཡིན། ད་དེའི་དུས་ཆེན་དེ་རེད་གསུང་གི་ཡོད་རེད། དེ་ནས་བོད་ཟླ་བཞི་པའི་ཚེས་པ་10་དེ་ག་རེའི་དུས་ཆེན་རེད་པས་ཞུས་པ་ཡིན་ན། གུ་རུ་རིན་པོ་ཆེ་ཁོང་རང་གི་ད་སྔོན་མ་ཕ་ཡུལ་རེད་བ། ཁོང་རང་འཁྲུངས་ས་རྒྱ་གར་ནུབ་ཕྱོགས་ཨུ་རྒྱན་ཡུལ་ལ་ཕེབས་ཡོང་དུས་སྐབས་སུ། དེ་ནས་ད་ཡུལ་མི་དེ་ཚོ་གིས་མཐོང་འདུག་མཐོང་ནས་ངོ་ཤེས་ནས་དེ་ཡུལ་མི་དེ་ཚོ་ཨོ་ད་ག་རེ་ལབ་རེད་ཟེར་ན། ཨོ་ཁོ་སྔོན་མ་བློན་པོའི་བུ་བསད་ནས་བློན་པོ་གི་བུ་བསད་ནས་ལུང་པ་དེ་ནས་ཕུད་བཞག་ཆོག་ཞིག་ཡིན་པ། ད་ཁོ་ཚོ་ལོག་སླེབས་ཡོང་གི་འདུག་ད་བཞག་ཡ་ཡོད་མ་རེད་ད། ད་དེ་འདྲ་བྱས་ནས་རེད་བ། བློན་པོ་གི་སྔོན་མའི་བློན་པོ་དེ་ཚོ་གི་ད་གུ་རུ་བློན་པོ་དང་དེའི་ཕྱོགས་གཏོགས་དེ་ཚོ་གིས་གུ་རུ་རིན་པོ་ཆེ་བཟུང་ཐག་པས་བསྡམས་ཡང་མེ་ལ་བསྲེགས་བཞག་རེད། མེ་སྲེག་ཐེངས་ཤིག་བཏང་བ་རེད། མེར་སྲེག་དེ་བཏང་རེད་དེ། དེའི་སྐབས་སུ་གུ་རུ་རིན་པོ་ཆེ་མེས་ཚིག་གི་མ་རེད་བ་ཡ། དེའི་སྐབས་སུ་གུ་རུ་རིན་པོ་ཆེ་ཡང་མེ་ཡིས་མ་ཚིག་པ་བྱས་ཡང་རྫུ་འཕྲུལ་འདྲ་མི་འདྲ་བསྟན་ཡོང་དུས་སྐབས་སུ་ད་རྒྱལ་པོ་དང་བློན་པོ་ཚང་མ་དད་པ་སྐྱེས། དེ་ནས་ཡང་གུ་རུ་རིན་པོ་ཆེ་སྐུ་མདུན་ཆོས་ཞུས་ནས་དེ་སྐབས་སུ་གུ་རུ་རིན་པོ་ཆེ་མཚན་ལ་པདྨ་བཛྲ་ཞེས་ཐོགས་པ་རེད་གསུང་གི་འདུག་བ། འོ་དེའི་དུས་ཆེན་དེ་རེད། དཔེར་ན་ཟ་ཧོར་རྒྱལ་ཁམས་འདུལ་དུ་གཤེགས་པའི་ཚེ། མ་རིག་འཁྲུལ་པའི་སེམས་ཅན་ཆོས་ལ་བཙུད། ཡ་མཚན་རྨད་དུ་བྱུང་བའི་རྫུ་འཕྲུལ་བསྟན་པ། འོ་དེའི་དུས་ཆེན་དེ་རེད། ཁོ་བློན་པོའི་བུ་བསད་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། སྔོན་མ་གུ་རུ་རིན་པོ་ཆེ་ད་ཁོང་ཡབ་ཡུམ་གྱི་སྐུ་མདུན་ལ་ད་རྒྱལ་པོ་དང་རྒྱལ་མོ་ཡབ་ཡུམ་གྱི་སྐུ་མདུན་ལ་དགོངས་པ་ཞུ་ག་ཕྱིན་རེད་བ། ད་ང་རྒྱལ་སྲིད་བསྐྱང་གི་མེད། ང་ད་ཆོས་བྱེད་ཀྱི་ཡིན། དེ་འདྲ་མང་པོ་ཞུས་ཡོང་དུས་ད་ཡབ་རྒྱལ་པོ་དང་དེ་འདྲའི་སྐད་ཆ་གནང་གི་གནང་བ་སྤྲད་ཀྱི་ཡོད་མ་རེད། དགོངས་པ་གནང་གི་ཡོད་མ་རེད། དེ་ཡིན་དུས་སྐབས་སུ་དེ་གུ་རུ་རིན་པོ་ཆེ་གི་ཐབས་ཤེས་བྱས་ནས་ད་རྩ་ནས་ཐབས་ཤེས་མི་འདུག་དྲན་ནས་ད་ཉི་མ་གཅིག་ད་གུ་རུ་རིན་པོ་ཆེ་དཔེ་མི་སྲིད་ད་སྒྱུ་རྩལ་དང་དེ་འདྲ་བསྟན་ཡ་ཡིན། ལྟད་མོ་དཔེ་མི་སྲིད་ཆེན་པོ་རྒྱ་ཆེན་པོ་དེ་འདྲ་བསྟན་ཡ་ཡིན། རྒྱལ་པོ་དང་བློན་པོ་ཚང་མ་ད་ཕོ་བྲང་གི་མཐའ་ནས་གཟིགས་རོགས་བྱེད། དེ་འདྲ་བྱས་ནས་ད་དེ་འདྲ་བྱས་ཤིང་ཚོགས་འདུ་ཆེན་པོ་ཚོགས་རེད་བ། དེའི་སྐབས་སུ་དེ་ནས་གུ་རུ་རིན་པོ་ཆེ་ཡ་གང་ཕོ་བྲང་གི་རྩེ་ནས་ད་ཅིག་ཁོ་རང་སྒྱུ་རྩལ་གྱི་རྣམ་པ་འདྲ་མི་འདྲ་གྲི་དང་མདུང་དང་མདའ་དང་དེ་ནས་ད་ཁ་ཊམ་དང་ཅིག་ཁོ་རང་མཚོན་ཆ་རིགས་དང་ད་གང་ལྟར་སྒྱུ་རྩལ་གྱི་རྣམ་པ་འདྲ་མི་འདྲ་ཞེ་པོ་ཅིག་བསྟན་གནང་རེད་བ། དེ་བསྟན་ཡོང་དུས་སྐབས་སུ་ཚར་གཅིག་དེ་ནས་གུ་རུ་རིན་པོ་ཆེ་ག་རེ་ཕྱག་ནས་མར་ལ་ཁ་ཊམ་ཅིག་འདུག་ཟེར་ཅིག་ད་ཁ་ཊམ་གྱི་རྩེད་མོ་དེ་འདྲ་འདྲ་མི་འདྲ་རྩེ་དུས་སྐབས་སུ་ཁ་ཊམ་དེ་མར་ཟག་པའི་ཚུལ་བསྟན་ནས། བློན་པོ་ཆོས་ལ་མི་དགའ་མཁན་བློན་པོ་ད་ཅིག་ཆོས་ལ་མི་དགའ་མཁན་ཅིག་འདུག་ཁོ་ཡི་སྤུ་གུ་ཅིག་གི་དེ་མགོ་སྒང་ལ་ཕོག་འདུག་ཕོག་ནས་སྤུ་གུ་དེ་དེ་ནས་གྲོངས་འདུག་གྲོངས་ཡོང་དུས་སྐབས་སུ་དེ་ནས་བློན་པོ་དེ་ཚོ་གིས་དེ་ནས་ཡ་ཚོགས་འདུ་ཚོགས་བྱས་དེ་ནས་ད་ཁོ་བསད་དགོས་ཀྱི་ཡོད་ཟེར། བློན་པོ་བུ་བསད་མཁན་དེ་འདྲ་ག་རེ་རེད་ཟེར། རྒྱལ་པོ་དེ་འདྲ་འབངས་མི་སེར་བསད་ནས་དེ་འདྲ་ག་པར་འགྲིག་གི་རེད་ཟེར། ད་དེ་འདྲ་བྱས་ནས་འགྲོ་དགོས། ད་ཁོ་ཡི་བསད་དགོས་ཡོད་ཟེར། དེ་འདྲ་བྱས་ནས་ད་ཁོ་རང་ཁྲིམས་ར་ནང་དུ་རྙོག་དྲ་མང་པོ་བྱུང་རེད་བ། དེ་རྙོག་དྲ་མང་པོ་བཤད་ཡོང་དུས་སྐབས་དེ་གཞུག་ལ་ད་བློན་པོ་ཆོས་ལ་དགའ་མཁན་དང་དེ་ནས་ཡབ་རྒྱལ་པོ་དང་ཚང་མ་གིས་ད་བསད་ན་ཕན་ཆད་ད་སྙིང་རྗེ་གི་ལོག་མ་རེད་ཟེར། རྒྱལ་པོ་གིས་བསད་དེ་འདྲ་བསད་ན་ལོག་མ་རེད། ད་ཁོ་ཕུད་བཞག་ཤོག་ཟེར། དེ་འདྲ་བྱས་ནས་ཕུད་ནས་དེ་གུ་རུ་རིན་པོ་ཆེ་ད་ཆོས་ལ་འགྲོ་ཡས་ཀྱི་གོ་སྐབས་རག་པ་རེད་པ། འོ་དེ་དེ་གསུང་གི་ཡོད་རེད། ད་གཞུག་ལ་ཡང་གུ་རུ་རིན་པོ་ཆེ་དེ་ལ་ཨུ་རྒྱན་ཡུལ་དུ་ཕེབས་ཡོང་དུས་སྐབས་སུ་ད་ཡུལ་མི་དེ་ཚོ་གིས་ད་སྔོན་མ་གུ་རུ་རིན་པོ་ཆེ་ལ་མི་དགའ་མཁན་དེ་ཚོ་ངོ་ཤེས་ཡོང་དུས་སྐབས་ད་དེ་དུས་ཀ་མེ་སྲེག་བཏང་རེད་པ། འོ་དེའི་དུས་ཆེན་དེ་རེད་ཟེར་གྱི་ཡོད་རེད། ད་དེ་ནས་བོད་ཟླ་ལྔ་པའི་ཚེས་པ་10་དེ་གུ་རུ་རིན་པོ་ཆེ་ག་རེ་དུས་ཆེན་རེད་པས་ལབ་སོང་ན། རྒྱ་གར་རྡོ་རྗེ་གདན་དུ་ནང་པ་དང་མུ་སྟེགས་ དེ་ཚོ་མུ་སྟེགས་ཀྱི་སྟོན་པ་500་ཡོད་ནས་དེ་ནས་ནང་པ་དང་རྩོད་པ་བརྒྱབ་ཡོང་དུས་སྐབས་སུ་དེ་ནང་པའི་དགེ་འདུན་རྣམས་ཀྱིས་གུ་རུ་རིན་པོ་ཆེ་གདན་དྲངས་ནས་དེ་རྩོད་པ་རྩོད་དུས་སྐབས་སུ་རྩོད་པ་དེ་གུ་རུ་རིན་པོ་ཆེ་ཐོབ་རེད་བ། གུ་རུ་རིན་པོ་ཆེ་རྒྱལ་རེད་བ། དེ་ནས་མུ་སྟེགས་དེ་ཚོ་གིས་རྩོད་པ་ད་ཁྱོད་ཐོབ་སོང་སྟེ་ང་ཚོ་མཐུ་རྒྱག་གི་ཡིན། ཁྱོད་རང་ཞག་མ་བདུན་མ་གཏོགས་གསོན་པོ་བསྡད་ཡག་གི་དུས་ཚོད་ཡོད་མ་རེད། ད་ཁྱོད་རང་ཉི་མ་བདུན་ནང་ལ་ཁྱོད་རང་ད་ཤི་འགྲོ་གི་རེད་ཟེར་དེ་འདྲའི་ལབ་བྱས་ཏེ་མུ་སྟེགས་སྟོན་པ་དེ་ཚོ་ནམ་མཁའ་འཕུར་འགྲོ་དུས་སྐབས་སུ་གུ་རུ་རིན་པོ་ཆེ་ནམ་མཁའ་ནས་གནམ་ལྕགས་ཀྱི་ཐོག་ཕབ་ནས་མུ་སྟེགས་པ་དེ་ཚོ་ཚང་མ་མེད་པ་རྩ་མེད་བཏང་རེད་བ། དེའི་སྐབས་སུ་གུ་རུ་རིན་པོ་ཆེ་མཚན་ལ་གུ་རུ་སེང་གེ་སྒྲ་སྒྲོགས་སུ་ཐོགས་དགོས་པ་རེད་ཟེར། རྣམ་ཐར་དེ་ཁ་སང་སྔོན་མ་ངས་ཚིག་བསྡུས་གསོལ་འདེབས་ཀྱི་ལོ་རྒྱུས་སྐབས་སུ་ཞུས་ཡིན་པ། འོ་དེའི་དུས་ཆེན་དེ་རེད། གུ་རུ་རིན་པོ་ཆེ་གིས་ད་མུ་སྟེགས་བཏུལ་བའི་དུས་ཆེན་དེ། འོ་ད་བོད་ཟླ་ལྔ་པའི་ཚེས་པ་10་དེ་རེད། དེ་ཡིན་དུས་སྐབས་སུ་ཚེས་10་དེའི་སྐབས་སུ་གུ་རུ་རིན་པོ་ཆེ་ལ་ཚོགས་མཆོད་ཕུལ་བ་དང་གསོལ་བ་སྨོན་ལམ་འདེབས་ཡས། འོ་དེ་འདྲ་བྱས་སོང་པ་ན་སངས་རྒྱས་1000་ལ་མཆོད་པ་ཕུལ་བ་དང་སྟོང་གསུམ་གྱི་སེམས་ཅན་ལ་ཟས་དང་གོས་ལོག་དུག་ལོག་ལོངས་སྤྱོད་སྦྱིན་པ་བཏང་བ། འོ་ད་འདྲ་དེ་འདྲ་གི་ཕན་ཡོན་ཡོད་རེད། དེ་འདྲས་གསུངས་འདུག་དེ་ག་ནང་བཞིན་ངག་གི་སྒོ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་འགྲོ་གི་རེད། དེ་འདྲས་གསུངས་འདུག་འོ་ད་ཅིག་ལོ་གཅིག་ཟླ་བ་12་ནང་ལ་ཚེས་པ་10་རེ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 ་གྱིས་དེ་ནི་ད་ཕན་ཡོན་འགྲོ་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་པའི་ལོ་རྒྱུས་འདྲ་བོ་ད་དེ་འདྲས་དེ་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། བཀའ་དྲིན་ཆེ།